འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བར་ཤོག་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་དེ་མ་རེད། དེང་སང་ཡང་དེ་སྨོན་ལམ་རྒྱག་ཤེས་ཡོད། སྨོན་ལམ་རྒྱག་ཤེས་འདུག་ན། སྨོན་ལམ་རྒྱག་བྱ་ཤེས་ཆུང་ཤེས་ཟེར་དེ་ཤོད། ད་འདི་སྨོན་ལམ་རྒྱག་བྱ་ཤེས་ཆུང་ཤེས་ཟེར་དེ་ན་ད་དེ་ཡག་ཤོས་དེ་རེད། ད་ནི་ད་རུང་དེ་ཡིན་ད། འོད་དཔག་མེད་ཀྱི་ཞིང་ཁམས་སྐྱེ་བའི་རྒྱུ་བཞི་ཟེར་ཏེ། དེ་བཞི་དེ་ཁ་རྩང་ངུ་གཉིས་ཏོག་ཙམ་ཉི་མས་ཤེས་ཟེར། ཉི་མས་ཤེས་ཟེར་དྲན་ཤེས་ད། དེ་རེད་པོ། ཡང་ད་རུང་ཡང་ཉི་མས་ཤེས་ཡིན་ད། ཉི་མས་ཅི་ཤེས། ད་ནི་ཡང་སྐད་ཆ་འདྲ་ཤེས། ཅི་འགྲོ་མི་འགྲོ་འདྲ་ཤེས་ན་འགྲིག་རོགས། རེད་ཡོ། ཨོ་དེ་འདི། ད་དང་པོ་དེ་རེད་ད། བདེ་བ་ཅན་གྱི་ཞིང་ཁམས་ཟེར། ནམ་རྒྱུན་ང་ཚོ་དེ་བདེ་བ་ཅན་གྱི་ཞིང་ཁམས། ད་ནི། སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་དེ་རེད། དེ་འདྲ་གི་བདེ་བ་ཅན་གྱི་ཞིང་ཁམས་ཟེར་ག་རེ་ཟེར་ན། ཚོ་བདེ་བ་ཅན་གྱི་ཞིང་ཁམས་སྐྱེ་བར་ཤོག་ཟེར། དེ་ནི། བདེ་བ་ཅན་གྱི་ཞིང་ཁམས་ཟེར་བ་དེ་དེ་ནི་ནུབ་ཕྱོགས་ལ་སངས་རྒྱས་འོད་དཔག་མེད་ཀྱི་གི་དེ་ནི་སྤྲུལ་པ་གི་ཞིང་ཁམས་ཅིག་སངས་རྒྱས་འོད་དཔག་མེད་ཀྱི་གི་སྤྲུལ་པ་བསྟན་འཇོག་གི་ཞིང་ཁམས་ཅིག་ཆགས་བསྡད་ཡོད་རེད། སྤྲུལ་པ་བསྟན་འཇོག་གི་ཞིང་ཁམས་ཅིག་རེད། ཨོ་ལེ། དེ་ཞིང་ཁམས་དེ་སྐྱེ་བ་ཚུད་པ་ལ། དེ་ནས་ཞིང་ཁམས་དེ་སྐྱེ་བ་ཚུད་པ་ལ་ང་ཚོ་རྒྱུ་བསགས་དགོས་རེད་ཟེར། སྔན་མ་ག་འདྲ་བྱེད་དགོས་རེད་ཟེར། ཡང་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བ་ལེན་པ་ལ། དེ་ནས་སྐྱེ་བ་ལེན་པ་ལ་ག་འདྲ་བྱེད་དགོས་རེད་ཟེར་ཀྱང་། འོ་དེ་སྐྱེ་བ་ལེན་པ་ཅིག་དེ་འདྲ་སྐྱེ་བ་ལེན་པ་ལ། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་ང་ཚོ་འགྲོ་བ་ལ། དེ་འདི་འདྲ་བྱེད་དགོས་རེད་ཟེར། ཐབས་ལམ་ར་མ་སོང་ན་བཞི་ཐམ་པ་བཞི་ཐམ་པ་བཤད་དགོས་རེད། དཔེར་ན་ང་ཚོ་དེ་ནས་ཉི་མ་ལྷ་ས་འདྲ་ཅིག་འགྲོ་བ་ཡིན་ན། དེ་ནས་ཉི་མ་ལྷ་ས་ལ་འགྲོ་བ་ལ་དེ་ནས་ག་འདྲ་བྱེད་དགོས་རེད་ཟེར། བསམ་བློ་འཁོར་གི་རེད་བ། བསམ་བློ་གཏོང་གི་རེད་བ། དེ་ནང་བཞིན་རེད། དཔེར་ན་ཉི་མ་ལྷ་ས་འདྲ་དེ་བདེ་བ་ཅན་ཞིང་ཁམས་འདྲ་ཅིག་བསམ་བློ་གཏོང་། རེད་བ། དཔེར་ན་ཉི་མ་ལྷ་ས་དེ་འགྲོ་བ་ལ་དེ་ནས་མོ་ཊ་ཟེར་འདྲ་བོ་དང་། དེ་མོ་ཊ་ཁ་ལོ་བ་ཟེར་འདྲ་བོ་དང་། མོ་ཊ་ནང་ལ་དེ་ནས་སྣུམ་རྒྱག་ཡ་ཟེར་འདྲ་བོ་དང་། འགྲོ་ས་གི་ལམ་ཁ་ཟེར་འདྲ་ཅིག་ཡོད་རེད་བ། དེ་ཚོ་གང་ག་ལོག་དེ་དེ་ནས་བདེ་བ་ཅན་དུ་འགྲོ་བར་བྱེད་པ་གི་ཐབས་ལམ་འདྲ། ཐབས་ཤེས་འདྲ། བདེ་བ་ཅན་དུ་དེ་ནས་སྐྱེ་བ་ལེན་པར་བྱེད་པའི་གི་དེ་ནས་རྒྱུ། དེ་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་ཁོ་གཉིས་དཔེ་འདྲ་རྒྱག་ཁ་ཆེ་ནས་ཟེར་ད། དེ་ཡང་དེ། ད་དང་པོ་བདེ་བ་ཅན་དུ་སྐྱེ་བ་ལེན་པ་ལ་དེ་ནས་ད་ཙང་། དེ་ནས་སྨོན་ལམ་གཅིག་པུ་བཏབ་ནས་ཁོ་ལེན་འགྲོ་ཡ་གལ་མེད་རེད། ཉན་གོ་ཤེས་ད། གོ་ཤེས་ད་གོ་རེད། ཡ་ཡ། དེ་ནས་ལྷུག་ལྷུག་བྱས་ཉན་ཨ། དེ་ནས་ད་བདེ་བ་ཅན་དུ་སྐྱེ་བ་ལེན་པ་ལ་དེ་ནས་རྒྱུ་བཞི་དེ་ག་རེ་ཟེར་ན། རྒྱུ་བཞི་དེ་དང་པོ་རྒྱུ་བཞི་དེ་ངོ་ཤེས་དགོས་རེད་ད། དང་པོ་སངས་རྒྱས་དེ་ནས་ད་ལྟ་བདེ་བ་ཅན་གྱི་ཞིང་ཁམས་དེ་ངོ་ཤེས་དགོས་རེད། རྒྱུ་དང་པོ་དེ། གཉིས་པ་དེ་དེ་ལ་སྐྱེ་བར་བྱེད་པའི་གི་རྒྱུ། བསོད་ནམས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་ཀྱི་ཚོགས། གསུམ་པ་དེ་ཐེག་པ་ཆེན་པོ་སེམས་བསྐྱེད་དགོས་རེད། བཞི་བ་དེ་བདེ་བ་ཅན་དུ་སྐྱེ་བར་བྱེད་པའི་གི་དེ་ནས་བསོད་ནམས་ཀྱི་ཚོགས་བསགས་ཡང་འཇོག་གི་དགེ་རྩ་དེ་ཚོ། དེ་ནས་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ཡང་སྨོན་ལམ་རྒྱག་ཡ། བདེ་བ་ཅན་དུ་སྐྱེ་བར་ལེན་པར་བྱེད་པའི་གི་དེ་ནས་རེད་བ། རྒྱུར་ཕར་བརྒྱུད་ནས་རྒྱུ་ལ་ཕར་བརྒྱུད་དགོས་རེད། དེ་རྒྱུ་དེ་ནས་སྦྱོར་བ་བྱེད་པ་ལ་སྨོན་ལམ་རྒྱག་ཡ་དེ་རེད། ག་བ་སྨོན་ལམ་རྒྱག་དགོས་རེད་ཟེར་ན། བདེ་བ་ཅན་དུ་སྐྱེ་བར་ཤོག་ཟེར། ངས་དགེ་བ་བསགས་གང་ག་ལོག་དེ། གོ་ཤེས་ད། གོ་ཤེས་ཡ་བོ། ཡ་ཡ། ད་ཁྱོད་ད་ལྟ་དེ་ནས་འཕྲིན་ང་བལྟས་ས་མ་དེ་ནས་མ་ཤུགས་ན་འགྲིག་རེད། ཉི་མའི་ངའི་བསམ་བློ་གཏོང་ཨ། དེ་ནས་ད་དང་པོ་དེ་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར། ར་འཕྲོད་ཡ། ཡ་ལྟ་ཨ་མ་ལྟ་ཨ། བདེ་བ་ཅན་ཞིང་ཁམས་ངོ་ཤེས་ཡ། ད་ལྟ་དེ་ནས་དེ་རེད། བདེ་བ་ཅན་ཞིང་ཁམས་དེ་དང་པོ་དེ་ངོ་མ་ཤེས་ན། བདེ་བ་ཅན་ཞིང་ཁམས་དེ་ག་འདྲ་ཡོད་ཧ་མ་གོ་ན། དེ་ལ་ཞིང་ཁམས་དེ་དེ་ནས་ཡག་པོ་ཡིན་པ་ཧ་མ་གོ་ན། དེ་ནས་དེ་ལ་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ཡ་འདྲ་བོ་དང་། དེ་ལ་སྐྱེ་འདོད་ཀྱི་བསམ་བློ་དེ་ཡོང་གི་མ་རེད་བ། དེ་ཡང་དེ་ཐོག་མར་བདེ་བ་ཅན་ཞིང་ཁམས་ཟེར་ག་འདྲ་ཡོད་མེད། དེ་བསམ་བློ་གཏོང་དགོས་རེད། དཔེར་ན་ཉི་མ་ལྷ་ས་འདྲ་ཅིག་འགྲོ་བ་བྱེད་པ་ལ་དང་པོ་ཉི་མ་ལྷ་ས་ཟེར་དེ་ག་འདྲ་ཡོད་རེད། དེ་ནས་ཉི་མ་ལྷ་ས་ལ་དེ་ནས་ཡུལ་ལྗོངས་དེ་ག་འདྲ་ཡོད་རེད་ཟེར་ཤེས་བྱུང་དེ། ད་དཔེ་ཡག་པོ་ཞེ་དྲག་ཡོད་རེད་ཟེར། ཉི་མ་ལྷ་ས་ཟེར་གི་མཛེས་ལྗོངས་དེ་རྦད་དེ་ཕོ་བྲང་པོ་ཏ་ལ་ཡོད་པ་དང་། ཇོ་བོ་རིན་པོ་ཆེ་ཡོད་པ་དང་། ར་མོ་ཆེ་མཇལ་རྒྱུ་ཡོད་པ་དང་། ད་ག་ནང་བཞིན་དེ་ནས་སེ་ར་དང་འབྲས་སྤུངས་དང་དགའ་ལྡན་དགོན་པ་ལ་སོགས་པ་གི་དེ་ནས་ དབུས་ཀྱི་གི་གདན་ས་ཆེན་པོ་རྣམ་པ་གསུམ་ལ་སོགས་པ་མཇལ་ཡ་ཡོད་པ། ད་དེ་འདྲའི་གི་གནས་ཕུན་སུམ་ཚོགས་པ་ཉི་མ་ལྷ་ས་ཟེར་དེ་ཡོད་རེད་བ། ད་དེ་འདྲ་ཡིན་དེ་མི་གང་ག་ལོག་དེ་ཉི་མ་ལྷ་ས་མཇལ་འདོད་ཞེ་པོ་སྐྱེ་གི་རེད་བ། ད་ཉི་མ་ལྷ་ས་ང་མཆོད་མཇལ་འགྲོ་ཡིན། ཁོ་མཆོད་མཇལ་འགྲོ་ཡིན་ཟེར་དཔེ་འགྲོ་གི་རེད་བ། དེ་ནང་གི་བདེ་བ་ཅན་ཞིང་ཁམས་དེ་ཡང་བདེ་བ་ཅན་གྱི་ཞིང་ཁམས་དེ་ཡག་པོ་ར་འཕྲོད། བདེ་བ་ཅན་ཞིང་ཁམས་དེ་ག་འདྲ་ཡོད་མེད་ཡག་པོ་ཧ་གོ་བ་ཡིན་ན། དེ་ནས་དེ་བདེ་བ་ཅན་ཞིང་ཁམས་ལ་ད་འགྲོ་འདོད་བསམ་པ། བདེ་བ་ཅན་དེ་ཞིང་ཁམས་ལ་དེ་ནས་སྐྱེ་བ་ལེན་པའི་གི་དེ་ནས་སྐྱེ་བ་ལེན་འདོད་ཀྱི་བསམ་བློ་ཟེར་དགོས་རེད་བ། དེ་རང་བཞིན་གྱི་ཡོང་གི་རེད་བ། དེ་བདེ་བ་ཅན་ཞིང་ཁམས་ཟེར་ཡག་པོ་ཡོད་མེད་ཧ་མ་གོ་ན་བདེ་བ་ཅན་ཞིང་ཁམས་སྐྱེ་བ་ཤོག་ཟེར་དེ་ན་དེ་ཙམ་ཁོ་ཅེ་ད་མི་ཙམ་ནི་གསོལ་བ་འདེབས་འདེབས་སོང་ར་ཆགས་འགྲོ་བ། དེ་འདྲ་མ་ཡིན་པ། ད་བདེ་བ་ཅན་ཞིང་ཁམས་ཟེར་ཡ་དེ་ག་འདྲ་ཡོད་རེད་ཟེར་ཀྱང་དེ་བཀོད་པ་དེ་སྤྱིར་བཏང་དེ་བཀོད་པ་ཕུན་སུམ་ཚོགས་པ་དང་ཆགས་དུས་རྒྱ་ཆེན་པོ། ད་དེ་མིན་ཡང་བྱས་ནས་བསྡུས་བསྡུས་ཅིག་བཤད་ན། དེ་ནས་ནུབ་ཕྱོགས་ལ་སངས་རྒྱས། དེ་ནས་འོད་དཔག་མེད་ཀྱི་རེད་བ། སྤྲུལ་པ། ཟེར་ཀྱང་ཆོག་གོ། ད་པ་ཞིང་ཁམས་རྒྱ་ཆེ་བ། གཏིང་ཡངས་པ། ཁོར་ཡུག་མཛེས་པ། ལྗོན་ཤིང་དེ་ཚོ་གི་དེ་ནས་ཡལ་ག་དང་ལོ་མ་དེ་ཚོ་ནས་ཆོས་ཀྱི་གི་སྒྲ་གྲགས་པ། ལྗོན་ཤིང་དང་ཡལ་ག་ལོ་མ་དེ་ཚོ་བབས་བསྡད་འཇོག་གི་དེ་ནས་རེད་བ། བྱ་དང་བྱིའུ་དེ་ཚོ་ལ་ཡང་དེ་ནས་སྐད་སྙན་པོར་སྒྲོག་པ། དེ་ཡང་ཆོས་ཀྱི་གི་སྐད་སྙན་པོར་སྒྲོག་པར། དེ་ནས་འབབ་ཆུ་དེ་ཚོ་དཔེ་ལྷུང་ལྷུང་རྫ་ཆུ་བསིལ་མ་ལྟ་བུའི་རེད་བ། ད་ཧ་ལས་པ་ཚོ་གི་ར་དེ་མཛེས་ལྗོངས་ཡག་པོ་ཡོད་རེད། གང་ལྟར་བདེ་བ་ཅན་ཞིང་ཁམས་དབུས་དེ་ལ་ང་ཚོ་ཤེས་དགོས་ཡ་དེ་ད། ད་ང་གཉིས་དེ་རེད་བ། བདེ་བ་ཅན་ཞིང་ཁམས་ལ་དབུས་ལ་ད་ཡོངས་རྫོགས་དེ་ག་རེ་ཟེར་ན། དེ་ཡོད་དེ་རེད། སངས་རྒྱས་འོད་དཔག་མེད། སངས་རྒྱས་འོད་དཔག་མེད་ཟེར་ག་རེ་ཟེར་ན་དེ་ནི་རེད་བ། དང་པོ་སངས་རྒྱས་འོད་དཔག་མེད་སེང་གེ་གི་ཁྲི་གཅིག་ཁྲི་གཅིག་བརྒྱབ། སེང་ཁྲི། ཁྲི་དེ་འོག་དེ་ན་ལ་དེ་ནི་རི་མོ་དེ་ཚོ་སེང་གེ་གི་ད་ང་ཚོ་བོད་གི་དེ་ནི་བླ་མ་དེ་ཚོ་ཁྲི་དེ་ཚོ་སེང་གེ་གི་ཁྲི་ཡོད་རེད་བ། སེང་གེ་གི་ཁྲི་འོ་རེད་རོ། བོད་ཀྱི་བླ་མ་དེ་ཚོ་གི་དེ་ནས་ཁྲི་དེ་ཚོ་འོ་དེ་འདྲ་བོ་ཅིག་བསམ་བློ་གཏོང་། ས་འདེབས་ཟེར་དེ་བསམ་བློ་གཏོང་ཡ་དེ་རེད། སྒོམ་རྒྱག་ཟེར་དེ། སྒོམ་རྒྱག་ཟེར་དེ་ང་ཚོ་དེ་ནས་སངས་རྒྱས་འོད་དཔག་མེད་འདྲ་ཅིག་སྒོམ་རྒྱག་པ་ཡིན་ན། འོད་དཔག་མེད་བསམ་བློ་གཏོང་ཡ་དེ་རེད། སྒོམ་རྒྱག་ཟེར་དེ་བསམ་བློ་གཏོང་ཡ་རེད། དེ་འདྲའི་གི་ད་དང་པོ་ཁྲི་གཅིག་བཙུགས་ར་ས་འདེབས་ཟེར་ན་བསམ་བློ་གཏོང་། དེ་བཏང་ཐ་ན་ལ་པདྨའི་གི་གདན། མེ་ཏོག་པདྨའི་གི་གདན་ཅིག་བཏིང་ཡ་ཡོད་བ། དེ་འདྲ་བསམ་བློ་གཏོང་། དེ་བཏང་ཐ་ན་ལ་རེད་བ། དེ་ནས་ཟླ་བའི་གི་གདན་ཅིག་དེ་བཏང་ཐ་ན་ལ་དེ་ནས་སངས་རྒྱས། དེ་ནས་འོད་དཔག་མེད། རེད་བ། རྡོ་རྗེ་སྐྱིལ་ཀྲུང་ཟེར་བཞུགས་དེ་ཡོད་བ། ཕྱག་ལག་གཉིས་ཡོད་རེད་བ། འདི་འདྲའི་ཚེ་མཉམ་བཞག་མཛད། མཉམ་བཞག་གི་སྟེང་ལ་དེ་ནས་བདུད་རྩི། བདུད་རྩི་གི་བཀང་བཞག་འཇོག་གི་ལྷུང་བཟེད་ཅིག་ལྷུང་བཟེད་ཡོད་ང་སོ་ཅིག་ཡོད་བ། སངས་རྒྱས་ཤཱཀྱ་ཐུབ་པ་གི་ཕྱག་ལ་འཛིན་དུ་འཇོག་གི་ལྷུང་བཟེད་ནག་པོ་ཅིག་ཡོད་བ། འོ་དེ་འདྲའི་ཅིག་བདུད་རྩི་བཀང་བཞག་འཇོག་གི་ལྷུང་བཟེད་ཅིག་འཛིན་བསྡད་མཁན་ཅིག་དེ་འདྲ་ཅིག་བསམ་བློ་གཏོང་། དེ་ནས་ད་སངས་རྒྱས་འོད་དཔག་མེད་སྐུ་མདོག་ག་འདྲ་རེད་ཟེར་ན། སྐུ་མདོག་ཟེར་ཏེ་ང་ཚོ་དེ་ནས་པདྨ་རཱ་ག་མདོག་ལྟ་བུ། པདྨ་རཱ་ག་ཚོ་ང་ཚོ་དེ་ནས་རྒྱན་ཆ་དེ་ཚོ་བཏགས་བསྡད་ཡ་ཡོད་བ། སྐེ་ས་འདྲ་བོ་དང་དེ་ཚོ་ལ་བོད་པ་དེ་ཚོ་ལ་བཏགས་ཡ་ཡོད་རེད་བ། པདྨ་རཱ་ག་མདོག་དེ་ག་འདྲ་རེད། སྐུ་མདོག་པདྨ་རཱ་ག་མདོག་དེ་ག་འདྲ་རེད་ཨ་མ་དེ་ལབ་ད། པདྨ་རཱ་ག་མདོག་དེ་ག་འདྲ་རེད། དམར་པོ་རེད་བ། ཨོ་དེ་སྐུ་མདོག་དམར་པོ། རེད་བ། སྐུ་མདོག་དམར་པོ། འོད་དཔག་ཏུ་མེད་པ་འཕྲོ་བ། འོད་འཕྲོ་བ་གི་དེ་ནས། དེ་ལས་སེམས་ཅན་དཔག་ཏུ་མེད་པ་གི་སྡུག་བསྔལ་ཞི་བར་མཛད་པ། རེད་བ། དེ་འདྲ་ཅིག་དེ་ནས་དབུ་ལ་གཙུག་ཏོར་ཡོད་པ། གང་ལྟར་དེ་འདྲ་རབ་ཙམ་གྱིས་ད་བསམ་བློ་གཏོང་ཐུབ་ན་བསམ་བློ་གཏོང་ན་འགྲིག་ཡོད་རེད། སངས་རྒྱས་འོད་དཔག་མེད་ཟེར་དེ་ག་འདྲ་ཡོད་མེད། དབུ་དེ་ནས་སྤྱི་གཙུག་དང་ལྡན་པ། དབུ་སྤྱི་གཙུག་ཡོད་མཁན། ཕྱག་གཉིས་མཉམ་བཞག་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་གང་ལྟར་སྐྱིལ་ཀྲུང་བྱས་བཞུགས་དུ་ཡོད་མཁན། དེ་འདྲ་ཅིག་ད་ཁྲི་སྟེང་ལ་བསམ་བློ་གཏོང་། དེ་གཡས་ངོས་དེ་ན་སྤྱན་རས་གཟིགས། དེ་འདྲ་བཞུགས་དུ་ཡོད་རེད། གཡས་ངོས་དེ་ན་དེ་ནས་མི་གཡོ་བ་ཟེར་ན་འདྲ། དེ་ནས་ཕྱག་ན་རྡོ་རྗེ་ཟེར་དེ་ན་འགྲིག་གི་རེད། དཔལ་ཕྱག་ན་རྡོ་རྗེ། དེ་འདྲ་ཡོད་པ། དེ་ནས་སྒོམ། བསམ་བློ་གཏོང་། ད་དེ་འདྲ་ཡོད་རེད་ཟེར་གང་ལྟར། གནས་དེ་ད་གནས་དེ་མང་པོ་ཅིག་ཡོད་རེད་དེ། དེ་ནས་ཀརྨ་ཆགས་མེད་ཟེར་སྔ་མ་བོད་ཀྱི་གི་བླ་མ་མཁས་པ་ཅིག་ཡོད་རེད། ཁོང་གིས་ཟེར་གོ་ར་ཞལ་ཐང་ཅིག་བྲིས་རེད། ཐང་ཁ་ཅིག་ག་དེ་ཐང་ཁ་དེ་ག་རེ་རེད་ཟེར་གྱི་ཡོང་དེ་དེ་ནས་དེ་རེད་བ། འོད་དཔག་མེད་ཀྱི་ཞལ་ཐང་། འོད་དཔག་མེད་ཀྱི་ཐང་ཀ་དེ་ནང་ལ་ད་དེ་འདྲའི་དེ་ཚོ་དེ་ནང་དེ་ནས་དྲ་རྒྱ་ནང་ལ་ལྟད་མོ་ལྟ་ཡ་ཡོད་རེད། དྲ་རྒྱ་དེ་ཚོ་ནང་མར་ལེན་ནས་འོད་དཔག་མེད་ཀྱི་དེ་ནས་ཞིང་ཁམས་དེ་ག་འདྲ་འདུག་འོད་དཔག་མེད་ཀྱི་ཞིང་ཁམས་ཟེར་དེ་མཛེས་བཀོད་དེ་ག་འདྲ་འདུག་དེ་ནང་ལྟ་རྒྱུ་ན་དེ་ནང་ཆ་ཚང་བྲིས་བཞག་རེད། ད་དེ་ནང་མང་པོ་ཞེ་པོ་རྒྱ་ཆེན་པོ་རྒྱས་པོ་རྒྱས་པོ་བྲིས་བཞག་རེད། ཡིན་ན་ད་ལྟ་ངས་བཤད་ཡ་དེ་ད་ལྷ་རེད་ན། དེ་ནས་དབུས་ལ་དཀྱིལ་འཁོར་ལོ་ཟེར་གོ་ར་འོད་དཔག་མེད། གཡས་ལ་སོགས་སྤྱན་རས་གཟིགས། གཡས་ལ་སོགས་ཕྱག་ན་རྡོ་རྗེ་ལྟ་བུ། དེ་འདྲ་ཅིག་དེ་འདྲ་ཅིག་བསམ་བློ་གཏོང་ན་འགྲིག་ཡོད་རེད་ད། སྤྱིར་བཏང་དེ་མང་པོ་ཡོད་རེད་ད། མང་པོ་ཆ་ཚང་བརྩི་མ་ཐུབ་ན་སྐྱོན་ཡོད་མ་རེད། བསམ་བློ་གཏོང་མ་ཐུབ་ན་དེ་འདྲ་ཅིག་དེ་ནས་དེ་འདྲ་ཅིག་ད་བདེ་བ་ཅན་ཞིང་ཁམས་ཡོད་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་སོང་ཡིན་ན། དེ་ནས་སྡུག་བསྔལ་ཡོད་མ་རེད། སྡུག་བསྔལ། དེ་ནས་སེམས་ཁྲལ་ཡོད་མ་རེད། དེ་ནས་དམ་པའི་ཆོས་མང་པོ་ཐོབ་ཀྱི་རེད། བདེ་བ་ཅན་ཞིང་ཁམས་སྐྱེ་བ་འདི་ཚོ་དམ་པའི་ཆོས། དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ཆོས་དྲི་མ་མེད་པ་མང་པོ་ཐོབ་ནས་དེ་ནས་བཟུང་སྟེ་དེ་ནས་སྐྱེ་བ་ནས། ཚེ་རབས་ཐམས་ཅད་དུ་བདེ་འགྲོར། བདེ་འགྲོར་སྐྱེ་བ་དང་རེད་བ། དེ་འདྲ་གི་ད། རྒྱལ་ཁ་ཐོབ་ཟེར་ན་འདྲ་མི་འདུག་ད་དེ་འདྲ་གི་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲ་ཡིན་ཏེ། ད་ང་ཚོ་ནི་ཤི་རྒྱུ་འོང་དེ་ཤི་ཚར་ནས་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སྐྱེས་སོང་ན་ད་དཔེ་སྡུག་བསྔལ་དྲག་མོ་རེད་བ། དེ་ནི་དེ་མི་དགོས་ཟེར་ཤི་ཚར་ཏེ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རོགས་བྱས་ན་དེ་ནི་སྡུག་བསྔལ་དེ་གས་ཡོད་མ་རེད། བྱས་ནས་གཉིས་ནི་དམ་པའི་ཆོས་མང་པོ་ཉན་ཡ་རག་གི་རེད། ཆོས་ཡག་པོ་སྒྲུབ་ཡ་རག་གི་རེད། བདེ་བ་ཅན་ཞིང་ཁམས་ལ་སྐྱེས་ན་ཆོས་ཡག་པོ་སྒྲུབ་ཡ་རག་གི་རེད། དེ་འདྲ་ཡིན་ཏེ་བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ཟེར་བ་ལ་སྔན་མ་བདེ་བ་ཅན་ཞིང་ཁམས་ཚོ་ག་འདྲ་ཡོད་མེད་དེ་ཧ་གོ་དགོས་ར། ད་བདེ་བ་ཅན་ཞིང་ཁམས་ཚོ་དེ་འདྲ་ཡག་པོ་ཅིག་ཡོད་ཁྲ་བསམ་རྒྱུ་རེད། ད་བདེ་བ་ཅན་ཞིང་ཁམས་དེ་འདྲ་ཡག་པོ་ཡོད་པ་ཡིན་ན་ད་དེ་ལ་འགྲོ་བ་ཟེར་བ་ལ་ག་འདྲ་དགོས་རེད་ཟེར་ཡ་རོ། ང་ཚོ་ལྷ་སར་འགྲོ་ཀྱང་དེ་ལྷ་སར་འགྲོ་བ་ག་འདྲ་བྱེད་དགོས། མོ་ཊ་ནང་འགྲོ་གི་རེད། རྐང་ཐང་རྒྱག་འགྲོ་གི་རེད། ག་འདྲ་བྱས་ན་ཡག་གི་རེད་ཟེར་བཤད་གི་རེད་བ། ད་མོ་ཊ་ནང་འགྲོ་དགོས་རེད་ཟེར་ན། ད་མོ་ཊ་ནང་འགྲོ་བ། མོ་ཊ་ཡང་ན་མི་གཞན་དག་ཟེར་ནས་མོ་ཊ་དེ་ནས་གླ་ནས་འགྲོ་ཡ། ཡང་མིན་ན་སོ་སོ་ལ་མོ་ཊ་ཡོད་ན་ཉོ་ནས་མོ་ཊ་ཆེ་གྲས་ནང་འགྲོ་དགོས་རེད་བ། མོ་ཊ་ནང་། དེ་ནང་བཞིན་ད་བདེ་བ་ཅན་དུ་འགྲོ་བར་བྱེད་པ་ལ་དེ་ནས་ཚོགས་བསགས་དགོས་རེད་ཟེར་ད། གཉིས་པ་དེ་རྒྱུ་གཉིས་པ་དེ་ཚོགས་བསགས་ཡ་དེ་རེད། ད་གསུམ་པ་དེ་ཐེག་པ་ཆེན་པོ་སེམས་བསྐྱེད་པ། གསུམ་པ་དེ་ཐེག་པ་ཆེན་པོ་སེམས་བསྐྱེད་པ། བཞི་པ་དེ་དགེ་རྩ་བསྔོ་བ་དེ་བདེ་བ་ཅན་ཞིང་ཁམས་ལ་བསྔོ་བ། དེ་ནང་ད་གཉིས་པ་ཚོགས་བསགས་པ་ཟེར་དེ་རེད། ད་ཚོགས་བསགས་པ་ཟེར་ག་རེ་རེད་ཟེར་ཀྱང་དེ་དགེ་བ་སྒྲུབ་པ་དེ་རེད། ད་བདེ་བ་ཅན་ཞིང་ཁམས་ལ་དེ་སྐྱེ་བ་བརྩིས་པ་ལ་དགེ་བ་ཡག་པོ་སྒྲུབ་དགོས་རེད་ཟེར། དགེ་བ་ག་རེ་སྒྲུབ་དགོས་རེད་ཟེར་ཀྱང་དེ། དགེ་བ་ཅི་སྒྲུབ་དགོས་རེད་ཟེར་ཀྱང་དེ་ད་དགེ་བ་ད་ང་ཚོ་དེ་ནས་རེད་བ། དགེ་བ་ཟེར་དེ་དགེ་བའི་གི་ལས་ཟེར་དེ་ལས་ཀ་ཡག་པོ་གང་ག་ལོག་དེ་དགེ་བའི་ལས་ཆགས་བསྡད་ཡོད་རེད། ལས་ཀ་བཟང་པོ། ལས་ཀ་ཡག་པོ། ལས་ཀ་ཡག་པོ་ཟེར་ག་རེ་ཟེར་བ་ཡིན་ན། མི་གཞན་གྱི་གི་དོན་ལ་སེམས་པ་བཟང་པོ་བྱེད་ཡ། མི་གཞན་ཉམ་ཆུང་དེ་ཚོ་ཡིན་ན་འདྲ། དེ་ནས་རེད་བ། གནས་སྐབས་ཁ་ཚ་དགོས་གཏུགས་གི་དེ་ནས་རོགས་པ་བྱེད་ཐུབ་ས་དེ་ཚོ་ལ་རོགས་པ་བྱེད་ཡ། དེ་འདྲ་རེད། དེ་ནས་དེ་བཞིན་གཤེགས་པའི་གཟུངས་སྔགས་ཟབ་མོ་བགྲང་ཡ། དེ་ནས་ང་ཚོ་སངས་རྒྱས་འོད་དཔག་མེད་ཀྱི་གཟུངས་སྔགས་ཡོད་རེད་བ། འོ་དེ་ཚོ་བགྲང་དེ་ཚོ་འདོན་ཡ། དེ་ནས་མ་ཎི་འདོན་ཡ། ཕྱག་ཕུལ་ཡ། སྦྱིན་པ་གཏོང་ཡ། ད་དེ་ཚོ་གང་ག་ལོག་དེ་རེད་བ། དེ་ཚོ་གང་ག་ལོག་དེ་དེ་བྱེད་དགོས་རེད་ཨ་མ། བདེ་བ་ཅན་དུ་འགྲོ་བར་བྱེད་པའི་གི་རྒྱུ་བསོད་ནམས་ཀྱི་ཚོགས་དགེ་བ་ཆགས་དེ་རེད་དགེ་བ། གཙོ་བོ་དེ་དེ་ནས་སེམས་པ་བཟང་པོ་བྱེད། སེམས་པ་དེ་ནས་ཞི་བདེ་བག་ཕེབས། ད་སེམས་པ་ཞི་བདེ་བག་ཕེབས་ཟེར་ན་སེམས་པ་དེ་དཔེ་ཁུ་སིམ་པོ་བྱེད། དེ་ནང་ནས་དེ་ངང་ནས་མི་གཞན་དག་ལ་ཕན་སེམས་བཅངས། རེད་བ། སེམས་ཅན་གཞན་དག་ལ་ཕན་སེམས་བཅངས། འབུ་གྲོག་མ་ཚུན་ཆད་ལ་ཟེར་བ་ར་དེ་ནས་བྱམས་བརྩེ་བྱེད། དེ་འདྲ་བྱས་པ་ཡིན་ན་དེ་ནས་ད་བསོད་ནམས་ཀྱི་ཚོགས་བསགས་དགོས་རེད། དེ་རེད། ད་གང་ལྟར་དགེ་བ་གང་ག་ལོག་དེ་བསོད་ནམས་ཀྱི་ཚོགས་བསགས་ཟེར་ན་འགྲིག་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་པ་རེད། ད་བསོད་ནམས་ཀྱི་ཚོགས་བསགས་པ་དེ་འདྲས་བྱེད་དགོས་རེད་ཟེར་ད་དེ། རྒྱུ་གཉིས་པ་དེ་ཆགས་དེ་ཡ། ད་རྒྱུ་གསུམ་པ་དེ། གཉིས་འགྲིག་གི་མི་འདུག་ཨ། ད་རྒྱུ་གསུམ་པ་དེ་ག་རེ་ཟེར་ན་རེད་བ། ཐེག་པ་ཆེན་པོ་སེམས་བསྐྱེད་པ་ཟེར་དེ་རེད། ཐེག་པ་ཆེན་པོ་སེམས་བསྐྱེད་ཟེར་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བསམ་བློ་གཏོང་ཡ་དེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་གཞན་གྱི་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་གཞན་གྱི་གི་དོན་དག་སྒྲུབ་པ་བྱེད་པ་ལ། དེ་ནས་ག་འདྲ་ཅིག་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཀྱི་རེད་བ། དེ་རེད་མ་གཏོགས་པའི་གཞན་གྱི་རོགས་པ་བྱེད་ཡིན་མཐར་ཐུག་གི་དཔེ་དེ། བླ་མེད་སངས་རྒྱས་ཀྱི་ས་ལ་འགོད་དགོས་ཟེར་བ་ཡིན་ན་དེ་ནས་བཀོད་ཐུབ་ཀྱི་མ་རེད་བ། དེ་བཀོད་པའི་གི་ནུས་པ་དེ་སངས་རྒྱས་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ནི་སེམས་ཅན་གཞན་ལ་ཕན་བཏགས་ཐུབ་ཀྱི་རེད་བ། དེ་ཡིན་དུས་ཐོག་མ་དེ་ནས་སེམས་ཅན་གྱི་གཞན་གྱི་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་མཛད་ཡིན་ཟེར། དེ་འདྲ་བསམ་བློ་གཏོང་སྨོན་ལམ་རྒྱག་ད་གཉིད་ཁུག་ཤི་མི་འདའ་དེ་ཅོ། དེ་འདྲ་བསམ་བློ་གཏོང་དགོས། ཡ་ཡ་ད་གི་ག་ལེ་ག་ལེ་ཤི་ཡོང་ད་གི་ལྷོད་ལྷོད་བྱས་ད་གི་བྲེལ་བ་ཡོད་མ་རེད། ད་ནི་ དེ་འདྲ་གྱི་དེ་ནས་སེམས་བསྐྱེད། དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར། སེམས་ཅན་ཐམས་ཅད་ཟེར་གྱི་དེ་ནང་ལ་ད་ཁྱི་དང་། འབུ་གྲོག་མ་དང་། ད་མི་དེ་ཡོད་པ་རེད་བ། ད་ཆ་ཚང་བོ་རེད་ད། འགྲོ་བ་རིགས་དྲུག་ག་དེ་ཚོ་བདེ་བ་དང་ལྡན་ན་ཅི་མ་རུང་བསམ། བདེ་བ་ལྡན་པར་ཤོག་བསམ། དེ་འདྲའི་བསམ་བློ་གཏོང་ཡ་རེད། ད་སེམས་པ་བཟང་པོ་བྱེད་ཡ་དེ་རེད། དེ་དེ་དག་གི་རྒྱུད་ལ་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ད་ཤི་ཡག་གི་སྡུག་བསྔལ་དེ་འདྲ་ཡོད་རེད་བ། དེ་ཚོ་གང་ག་ལོག་དེ་དྲག་ཤོག་ཟེར། དེ་འདྲའི་གི་བསམ་བློ་གཏོང་། གཙོ་བོ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་དེ་ནས་གཞན་ལ་སེམས་བཟང་པོ་བྱེད་ཡ་དེ་རེད། ཐེག་པ་ཆེན་པོ་སེམས་ཅན་གཞན་ལ་སེམས་པ་བཟང་པོ་བྱེད་ཡ་དེ་རེད། དེ་འདྲའི་སེམས་བསྐྱེད། ད་ད་རེས་ཞིང་ཁམས་ཀྱི་དེ་ནས་ངོ་སྤྲོད་ཀྱང་དེ་བདེ་བ་ཅན་ཞིང་ཁམས་རགས་ཙམ་ཅིག་དེ་ནང་དུ་ན་ལ་དེ་ནས་ག་རེ་བཞུགས་ཡོད་རེད། སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད་བ། སངས་རྒྱས་འོད་དཔག་མེད་དེ་ག་འདྲ་ཡོད་རེད་ངོ་ཤེས་དགོས་ར། ང་ཚོ་མི་འདྲ་སྐྱེས་ན་དེ་ག་འདྲ་ཡོད་རེད་ཟེར་ངོ་ཤེས་བྱུང་དེ་མི་དེ་དེ་འདྲ་ཡོད། བཟོ་ལྟ་དེ་འདྲ་ཅིག་ཡོད་རེད། གཟུགས་རིང་ཐུང་དེ་འདྲ་ཅིག་ཡོད་རེད། སྐད་ཆ་བཤད་སྟངས་དེ་འདྲ་ཅིག་ཡོད་རེད་ཟེར་ཤེས་ཡ་ཡོད་རེད་བ། དེ་ནང་བཞིན་སངས་རྒྱས་འོད་དཔག་མེད་ཟེར་དེ་ག་འདྲ་ཡོད་རེད་ཟེར་ན་དབུ་ལ་གཙུག་ཏོར་ཡོད་རེད། མདོག་པད་མ་རཱ་ག་ནང་བཞིན་དམར་སེར་ཆགས་དེ་ཡོད་རེད། དམར་པོ་ཆགས་དེ་ཡོད་རེད་བ། པད་མ་རཱ་ག་མདོག་ནང་བཞིན་དུ་གོ་ར་མདོག་དམར་པོ། འོད་ཟེར་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོ་བ། འོད་ཟེར་དཔག་ཏུ་མེད་པ་འཕྲོས་དེ་འཇོག་དེ་ནས་བཞུགས་སྟངས་དེ་ག་འདྲ་ཟེར་ན་རྡོ་རྗེ་སྐྱིལ་ཀྲུང་བཅས་ཟེར་ན་སྐྱིལ་ཀྲུང་བཅས་བཞུགས་དེ་ཡོད་བ། ཕྱག་མཉམ་བཞག་དེའི་སྟེང་ལ་རྡོ་རྗེ་མ་རེད། དེ་ལས་བདུད་རྩི། གང་བ་གི་ལྷུང་བཟེད་ཀྱི་ལྷུང་བཟེད་ནང་ལ་བདུད་རྩི་ཆ་ཚང་གང་དེ་འཇོག་དེ་འདྲ་ཅིག་མཛད་དེ་ཡོད་བ། དེ་འདྲ་ཅིག་ཡོད་རེད་ཟེར། སངས་རྒྱས་འོད་དཔག་མེད་ཟེར་འདི་འདྲ་ཡོད་རེད། ངས་ངོ་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད་བ། དེ་འདྲ་ངོ་ཤེས་དགོས་རེད་ད། དེ་འདྲ་སངས་རྒྱས་འོད་དཔག་མེད་ལ་སྐྱབས་སུ་མཆི་ཟེར་ནས་ད་སྐྱབས་འགྲོ་ཟེར། སངས་རྒྱས་འོད་དཔག་མེད་ལ་དེ་ནས། སྐྱབས་འགྲོ་ཟེར་ཟེར་གྱི་ནི་སངས་རྒྱས་འོད་དཔག་མེད་ལ་རེ་ལྟོས་བཅའ། སངས་རྒྱས་འོད་དཔག་མེད་ལ་དེ་ནས་སྐྱབས་འགྲོ་ག་རེ་བྱེད་དགོས་རེད་ཟེར་ན་སངས། ཁ་སང་ནས་སྐྱབས་འགྲོ་ཟེར་བའི་དེ་ནས་སྐྱབས་འགྲོ་གི་རྒྱུ་གཉིས་དང་བཞི་ཡིན་པ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ཟེར། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་གཉིས་ཟེར་ཁ་སང་སྔ་མ་ཤེས་ཡིན་པ། དེ་རྒྱུ་ནང་བཞིན་ཟེར་བ་ར་དེ་ནས་ངན་སོང་གི་སྡུག་བསྔལ་ཡིན་ན་འདྲ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་གི་སྡུག་བསྔལ་གང་འདྲ་བྱས་ན་དེ་ཚོ་ལས་སྐྱོབ་པའི་གི་ཆེད་དུ། དེ་ནས་སངས་རྒྱས་འོད་དཔག་མེད་ལ་སྐྱབས་དེ་ནས་སྐྱབས་འཚོལ་ཡ། སངས་རྒྱས་འོད་དཔག་མེད་ལ། དཔའ་ཡ་དཔུང་གཉེན། མགོན་མེད་པ་གི་དེ་ནས་ང་ཚོ་ཅིག་ཡོད་ར། མགོན་མེད། ཉམ་ཐག་མགོན་མེད་པ་ལ་སྐྱབས་མཛད་རོགས་ཟེར། དེ་འདྲ་བྱས་ནས་སུ་ཡ་གསོལ་བ་འདེབས་བསམ་བློ་གཏོང་དེ་ན་འགྲིག་ཡོད་རེད། བསམ་བློ་གཏོང་བསམ་བློ་ནང་དེ་འདྲ་ཅིག་འཁོར་ན་འགྲིག་ཡོད་རེད། སངས་རྒྱས་འོད་དཔག་མེད་ལ། དེ་ནས་ད་རྒྱུ་བཞི་བ་དེ་བསྔོ་བ་དེ་ར། བསྔོ་བ་ཟེར་དེ་ག་རེ་ཟེར་ན་ད། སངས་རྒྱས་འོད་དཔག་མེད་ཡིད་ལ་བསམ་བློ་འཁོར་དེ་ཡ་དེ་དགེ་རྩ་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཕར་ཞལ་མཇལ་བ་ཙམ་གྱིས་གི་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་གི་དེ་ནས་ཞལ་ཐང་རི་མོ་གི་དེ་ནས་ཐང་ཀ་ཡོད་རེད་བ། དེ་ཚོ་ནང་ལ་དེ་ནས་རི་མོ་དེ་ཚོ་མཇལ་བ་ཙམ་གྱིས་སངས་རྒྱས་འོད་དཔག་མེད་ཀྱི་སྐུ་གཟུགས་ཀྱི་རི་མོ་དེ་ཚོ་མཇལ་བ་ཙམ་གྱིས་གི་ཕན་ཡོན་མང་པོ་བསགས་ཡོད་རེད། དགེ་བ་མང་པོ་བསགས་ཡོད་རེད། དེ་དགེ་བ། དེ་ནས་བསོད་ནམས་ཀྱི་ཚོགས་བསགས་སྦྱིན་པ་གཏོང་བ་ཡིན་ན་འདྲ། རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཡིན་ན་འདྲ། དེ་ནས་མི་གཞན་དག་ལ་བསམ་བློ་ཡག་པོ་གཏོང་ནས་དགེ་རྩ་བསགས་བསྡད་རྒྱུ་གང་ག་ལོག་དེ། ད་བསྔོ་བ་བྱེད་སྨོན་ལམ་རྒྱག་ཡ་རེད། བསྔོ་བ་སྨོན་ལམ་རྒྱག་ཟེར་ང་ཚོ་ཕ་ཡུལ་ཡོད་རེད་བ། ང་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ཏེ་ངས་དགེ་བ་བསགས་ཀྱང་རྒྱུ་གང་གི་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་ནས་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་འགྱུར་བར་ཤོག་ཟེར། བདེ་བ་ཅན་དུ་སྐྱེ་བ་ལེན་པར་བྱེད་པའི་གི་རྒྱུ་ཆགས་པར་ཤོག་ཟེར། དེ་འདྲ་བསམ་བློ་གཏོང་དགོས་རེད། ད་བསྔོ་བ་ཟེར་ག་རེ་ཟེར་ན་བསྔོ་བྱ་གི་རྫས་སྔར་བསགས་ཀྱང་རྒྱུ་སོ་སོ་གི་དེ་ནས་སྦྱིན་པ་གཏོང་ན་འདྲ། ཚུལ་ཁྲིམས་སྲུང་ན་འདྲ། མི་གཞན་དག་ལ་བསམ་བློ་བཟང་པོ་བྱས་པ་ཡིན་ན་འདྲ། ག་འདྲ་ལས་ཀ་ཡག་པོ་ག་འདྲ་བྱས་པ་ཡིན་ན་དེ་ལས་ཀ་ཡག་པོ་བྱས་ཀྱང་རྒྱུ་དགེ་རྩ་གང་ག་ལོག་དེ་བདེ་བ་ཅན་ཞིང་ཁམས་ལ་བསྔོ་དགོས་རེད། དེ་བསྔོ་བ་ཡིན་ན་དེ་ནས་ད་འགྲོ་སའི་གི་རྒྱུ་འདྲ་ཏག་ཏག་ཆགས་ཀྱི་རེད། ང་ཚོ་ཉི་མ་ལྷ་ས་ལ་འགྲོ་བ་བྱེད་པ་ལ་དེ་ནས་མོ་ཊ་ནང་འགྲོ་ཀྱང་དེ་མོ་ཊ་ནང་ལ། དེ་ནས་འགྲོ་བ་བྱེད་པ་ལ་སྣུམ་རྒྱག་གི་རེད་བ། སྣུམ། མོ་ཊ་སྣུམ་མེད་ན་མོ་ཊ་འགྲོ་གི་མ་རེད་བ། དེ་སྣུམ་རྒྱག་དེ་ནས་ཁ་ལོ་བ་དེ་ཚོ་གི་ཤི་ནས་བཀོག་གི་རེད་བ། ད་བདེ་བ་ཅན་གྱི་གི་ཞིང་ཁམས་ལ། ང་ཚོ་དེ་ནས་ངོ་སྤྲོད་བྱེད་མཁན་བདེ་བ་ཅན་ཞིང་ཁམས་དེ་ནས་ལམ་སྟོན་བྱེད་མཁན་བླ་མ་དང་དགེ་བའི་བཤེས་གཉེན་དེ་ཚོ་ནི་མོ་ཊ་ཁ་ལོ་བ་ནང་བཞིན་རེད། ད་དེ་གི་བདེ་བ་ཞིང་ཁམས་ལ་འགྲོ་ས་འདི་འདྲ་རེད་ཟེར་ཁོ་ལམ་ཁ་རྩ་ནས་ཁྲིད་འགྲོ་གི་ཡོད་རེད། སོ་སོ་མོ་ཊ་ནང་བསྡད་ཡིན་ན་ད་ཡིན་ན་མོ་ཊ་ནང་ལ་སྣུམ་རྒྱག་པ་ནང་བཞིན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར། དེ་ནང་ནས་གང་ལྟར་དགེ་རྩ་བདེ་བ་ཅན་དུ་སྐྱེ་བ་ལེན་པར་བྱེད་པའི་གི་དགེ་རྩ་བསགས་ཀྱི་ཡོད་པ་ཡིན་ན། དེ་ཚོ་མོ་ཊ་ནང་སྣུམ་རྒྱག་པ་ནང་བཞིན་སྣུམ་ནང་བཞིན་བྱས་ནས་བེད་སྤྱོད་བཏང་ནས་དེ་ནས་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་པར་བྱེད་པའི་གི་རྒྱུར་བསྔོ་བ་སྨོན་ལམ་རྒྱག་དགོས། བསྔོ་བ་སྨོན་ལམ། གོ་ཤེས་ད། ཡ་གོ་ཤེས་ད། ཨོ་དེ་རེད། དེ་ནས་དེ་འདྲ་འདྲ་བྱེད། དེ་རེད། ད་བདེ་བ་ཅན་ཞིང་ཁམས་ཟེར་ཏེ་དང་པོ། བདེ་བ་ཅན་ཞིང་ཁམས་ལ་སྐྱེ་བ་བྱེད་པའི་གི་རྒྱུ་བཞི་ཟེར་ཏེ། བཞི་དེ། ད་ཐེངས་མ་གསུམ་རེད། ད་དང་པོ་ཞིང་ཁམས་དེ་ངོ་ཤེས་པ་བྱེད། གཉིས་པ་དེ་ཞིང་ཁམས་དེ་སྐྱེ་བ་ལེན་པ་བྱེད་པའི་བསོད་ནམས་ཀྱི་ཚོགས་བསགས། བསོད་ནམས་ཀྱི་ཚོགས་ཟེར་ན་ལས་ཀ་ཡག་པོ་བྱེད་ཡ་རེད། ལས་ཀ་ཡག་པོ། མི་ལ་དེ་ནས་ཞེ་ནག་མི་བྱེད། བསམ་ནག་མི་བྱེད། ཕྲག་དོག་མི་བྱེད། འགྲན་སེམས་མི་བྱེད། མི་གཅིག་ཡར་མཐོ་བྱུང་སྟེ་དེ་ལ་ཡང་ཕྲག་དོག་ཞིག་བྱས་ཏེ་ཡང་ཅིག་དེ་ལ་མི་དགའ་བ་ལྟ་དེ་ཡ་ལ་དེ་འདྲ་ལ་ཆེས་མི་ཡག་ཅེས། དེ་ལ་དེ་ཉིད་ག་རེ། དེ་ཚབ་ལ་ག་རེ་བྱེད་དགོས་ཟེར་ན་རྗེས་སུ་ཡི་རང་སྒོམ། དེ་འདྲ་བྱས་ན་ད་བསོད་ནམས་ཀྱི་ཚོགས་བསགས་དགོས་རེད་བ། དགེ་བ་བསགས་དགོས་རེད། བསོད་ནམས་ཀྱི་ཚོགས་ཟེར་ན་དགེ་བ་བསགས། ལས་ཀ་ཡག་པོ་མི་ཡག་པོ་ཆགས་དགོས་རེད་ད། དེ་ནས་དེ་འདྲ་གི་དགེ་རྩ་གང་ག་ལོག་སྟེ། དེ་ནས་བདེ་བ་ཅན་ཞིང་ཁམས་ལ་སྐྱེ་བར་བྱེད་པ་གི་དེ་ནས་བསྔོ་བ་བྱེད་པ། བསྔོ་བ་རྒྱག་ཡ། ཨོ་ད་དེ་འདྲ་བྱས་པ་ཡིན་ན་དེ་ནས་བདེ་བ་ཅན་ཞིང་ཁམས་ལ་རྒྱ་ཤས་ཀྱང་སྐྱེ་གི་རེད་ཟེར་ན་དེ་ནས། ལབ་གི་ཡོད་རེད། ད་དེ་ནས་བཤད་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་བྱེད་པ་ལ་ངེས་པར་དུ་དེ་ནས་དེ་རྒྱུ་འདྲ་མ་སོང་ན་སྔོན་འགྲོ་ཟེར་ན་འདྲ་ག་འདྲ་བྱེད་དགོས་རེད་ཟེར་ཆ་རྐྱེན་འདྲ་ཅིག་ཡོད་རེད་བ། དེ་ཆ་ཚང་ཚང་དགོས་རེད། དེ་ཆ་ཚང་མ་ཚང་བ་ཡིན་ན། དེ་བདེ་བ་ཅན་ཞིང་ཁམས་ལ་ཡང་། རང་ག་ཚོད་ར་དེ་སྐྱེ་བ་ལེན་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་བདེ་བ་ཅན་ཞིང་ཁམས་ལ་རྒྱུ་མང་པོ་ཟིག་དགོས་ར། མང་པོ་གྲངས་མང་མ་ཟིག་དེ་ནས་མ་ཤེས་ན་ཡང་ཟིག་དགོས་ར། དེ་ནས་སོ་སོ་བླ་མ་དང་དགེ་བའི་བཤེས་གཉེན་བླ་མ་ར་བ་རྩ་བའི་བླ་མ་དེ་ཚོ་ལ་གསོལ་བ་བཏབ། དེ་འདྲ་གི་བདེ་བ་ཅན་ཞིང་ཁམས་ལ་ནས་སྐྱེ་བ་གི་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་འདྲ་གི་སྨོན་ལམ་རྒྱག་དེ་འདྲ་བྱས་ན་བཙན་ཐབས་འཚང་རྒྱ་བླ་མའི་འཕོ་བ་ནི་བཏབ། བཙན་ཐབས་འཚང་རྒྱ་ཟེར་ན་བཙན་ཐབས་འཚང་རྒྱ་སྒོ་ནས་ཡང་དེ་འདྲ་ཞིང་ཁམས་ལ་སྐྱེ་བ་ལེན་ཡོད་རེད། ལྟུང་བ་ཡང་དག་རྒྱལ་བའི་གདམས་ངག་ཟེར། བཙན་ཐབས་འཚང་རྒྱ་གི་སྒོ་ནས་ད་དེ་འདྲ་གི་ཡང་འདྲ་མི་འདྲ་ཡོད་རེད། ད་ཐབས་ལམ་དེ་ནང་ནས་གཙོ་བོ་དེ་ནས་ར་བ་སོ་སོ་རྩ་བའི་བླ་མ་ལ་གསོལ་བ་འདེབས། ནི་བདེ་བ་ཅན་ཞིང་ཁམས་སྐྱེ་བ་བྱེད་པའི་སྨོན་ལམ་རྒྱག་དེ་ནས་སེམས་པ་བཟང་པོ་བྱས་ན་གཙོ་བོ་ད་དེ་འགྲུབ་དེ་རེད། དེ་ནས་བདེ་བ་ཅན་ཞིང་ཁམས་ཟེར་དེ་ནི་དཔེ་མཛེས་ཤིང་ལྟ་ན་སྡུག་པ་ཡིད་དུ་འོང་བ་ཧ་ལས་པ། ད་ཞིང་ཁམས་དེ་ཡོད་རེད། ད་དེ་ཚོ་ཞིང་ཁམས་དེ་ཚོ་ཁ་པར་ནང་ནས་སྐབས་སྐབས་སུ་དེ་ནང་ལྟ་དགོས་རེད། དེ་བདེ་བ་ཅན་ཞིང་ཁམས་ཀྱི་ཐང་ཁ་ཅིག་ཡོད་རེད། ཐང་ཁ། བདེ་བ་ཅན་ཞིང་ཁམས་ཀྱི་ཐང་ཁ་ཅིག་ཡོད་རེད་ཨ་མ། ཐང་ཁ་དེ་ནང་ལ་ག་ལེར་འགྱེལ་དགོས་རེད། ཐང་ཁ་དེ་ནང་ག་ལེར་འགྱེལ་ན་ལྟད་མོ་སྤྲང་མོ་ལྟ་ཡ་བ་རེད། ད་སྔ་དྲོ་ཕྱི་དྲོ་ཕར་ཡང་འདྲ་བྱས་སོང་། ད་དེ་འདྲ་ཅིག་འོ་ཟེར་ད་དེ་ལ་ང་ཚོ་འདི་རེད་འདི་རེད་ཟེར་སྤྲང་མོ་བསམ་བློ་གཏོང་མ། དཀྱིལ་འཁོར་ལ་ག་འདྲའི་ལྷ་སུ་བཞུགས་འདུག་གཡས་ལ་ལྷ་སུ་བཞུགས་འདུག་གཡོན་ལ་ལྷ་སུ་བཞུགས་འདུག་དེ་ནས་ལྟག་ལ་ལྷ་སུ་བཞུགས་འདུག་གཡས་གཡོན་མཐའ་སྐོར་ལ་ག་འདྲ་ཅིག་དེ་ནས་ལྷ་ག་འདྲ་ཅིག་བསྐོར་བཞག་དེ་ནས་ཁོར་ཡུག་ག་འདྲ་ཅིག་རེད་བཞག་ཨོ་དེ་ཚོ་ཆ་ཚང་ཟེར་ག་ལེ་ཟེར་གོ་རེད། དེ་བྱས་ན་ཡག་པོ་རེད། དེ་ནས་ང་ཚོ་ཨོ་འཁྱོག་འགྱེལ་འདྲ་མ་སོང་ན། ཡ། འཁྱོག་འགྱེལ་འདྲ་མ་སོང་ན། འཁྱོག་འགྱེལ་འདྲ་བོ་ཟེར་ན་རེད་བ། ང་ཚོ་འཁྱོག་འགྱེལ་འགྲོ་དེ་དེ་ལྷ་འཇིགས་གི་རེད་བ། ཨོ་དེ་ནང་བཞིན་ཟེར་ན་ད་ནི་བདེ་བ་ཅན་ཞིང་ཁམས་བདེ་བ་ཅན་ཞིང་ཁམས་ཀྱི་ཐང་ཁ་དེ་ཚོ་རེད་བ། བདེ་བ་ཅན་ཞིང་ཁམས་ཀྱི་ཐང་ཁ་དེ་ཚོ་འགྱེལ་ན་དེ་དཔེ་ཡག་པོ་ཡོད་རེད། དེ་འདྲའི་བྱས་ན་འགྱེལ་ན། དེ་འདྲ་རེད། དེ་འདྲ་བྱས་ན་རེད་བ། ད་དེ་རེད། ད་ང་གཉིས་ཤེས་ཚར་ལ་རེད། ད་དེ་རིང་དཔེ་སྤྲང་མོ་ཕོ་རྒྱག་ས་རེད། ལྷ་བབས་དུས་ཆེན་ཉིན་ལ་ག་རེ་ཟེར་ན་བདེ་བ་ཅན་དུ་སྐྱེ་བར་བྱེད་པའི་གི་རྒྱུ་བཞི། བདེ་བ་ཅན་དུ་སྐྱེ་བ་ལེན་པར་བྱེད་པའི་གི་རྒྱུ་བཞི་དེ་རགས་ཙམ་རགས་ཙམ་སྐོར་ར་བརྒྱབ་ནས་སྐོར་ར་བརྒྱབ་ནས་ག་ལེ་ག་ལེ། རགས་ཙམ་རགས་ཙམ་ད་ཤེས་ཚར་རེད། ད་དེ་ལའང་ཆ་ཚང་གོ་རེད། གོ་ཁྱི་ཡ་ལོ། ཧ་གོ་དེ། ད་ཁྱེད་ཚོས་ཅི་གསུངས་ད།